ཨོ་ཡ། ད་འཛིན་རིམ་གསུམ་པའི་སློབ་མ་ཡོངས་ལ་ཞོགས་ཀའི་ཆ་ལ་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཁ་སང་ང་ཚོའི་དུ་སློབ་ཚན་བཞི་པ་གོང་ས་མཆོག་གི་བཀའ་སློབ་ཨ་ནི་མི་ཚེའི་ནང་གི་སྙིང་པོ་ཟེར་དུ་ཕྱེད་ཀ་ཙམ་ཕྱིན་ཟིན་པ་རེད། ཨ་ནི་དེ་རིང་སླར་ཡང་དུ་ཨ་ནི་བཀའ་སློབ་ཕྱེད་ཀ་ནས་མར་དུ་འགྲོ་ཡི་ཡིན། འདིའི་ནང་ལོགས་ནས་ད་གཙོ་བོ་ཨ་ནི་ཚིག་གནད་འགག་ཆེ་ཟེར་ན་མི་འདུག་ཚིག་གསར་ལབ་པ་རེད། ཨ་ནི་གལ་ཆེ་ཡ་དུ་ཁ་ཤས་ཤིག་ངས་དུ་དཀར་པང་ནང་བྲིས་བཞག་ཡོད། དང་པོ་དེ་ལ་ང་ཚོ་གཙོ་བོ་ཟེར་སོ། ནམ་རྒྱུན་ང་ཚོ་མེན་ལབ་ཡ་ཞིག་ར། ཁོ་ཨ་ནི་གཙོ་བོ་ཨ་ནི་ང་ཚོ་གི་འགན་འཁྱེར་མཁན་རེད་ལབ་ཡ་ཞིག་དང་། ཨ་ནི་སྐད་ཟེར་དུས་ང་ཚོ་སྐད་ཟེར་ནམ་རྒྱུན་སྐད་ཆ་བཤད་པའི་གི་དེ་རེད་བ། ནམ་རྒྱུན་ང་ཚོ་སྐད་ཡིག་ལབ་དུས་ལེང་གུ་ཨེཇ། ད་མི་སོ་སོ་གི་བོད་པ་ཡིན་ན་བོད་པའི་སོ་སོ་གི་སྐད་ཡིག་ད་སོ་སོ་རྒྱལ་ཁབ་ག་བ་ཡིན་ན་དེ་སོ་སོ་གི་སྐད་ཡིག་དང་ཡི་གེ་ཡོད་ར། འོ་འདི་ལ་ག་ལབ་ཟེར་ན་ལེང་གུ་ཨེཇ་ལབ་ར། དེ་ན་ང་ཚོ་གཤིས་ཀ། གཤིས་ཀ་ཟེར་དུས་མི་ཕལ་ཆེར་དེ་གི་སྤྱོད་པ་ལབ་ར། ང་ཚོ་ཧེ་བིཊ་ལབ་ན་འགྲིག་གི་རེད། ཧེ་བིཊ་ལབ་དུས་མཚམས་མཚམས་ང་ཚོ་འདུག་སེ་གོམས་གཤིས་དང་འདི་ཚོ་ལ་གོ་གི་ཡོད་ར། ད་དེ་ནང་ལོགས་ལ་ཨ་ནི་ཁེ་རེག་ཊར་ལབ་ན་འགྲིག་གི་རེད། སྤྱོད་པ། མི་དེ་གི་གཤིས་ཀ་ཡག་པོ་ཡོད་དམ་མེད། མི་དེ་གི་སྤྱོད་པ་ཡག་པོ་ཡོད་དམ་མེད་ལབ་ཡ་ཅིག་ར། དེ་ལ་ག་ལབ་རེད་ཟེར་ན་ང་ཚོ་ཧེ་བིཊ། ཁེ་རེག་ཊར། ཨ་ནི་གཞན་པ་ཚིག་བརྗོད་ར་བི་ཧེ་ཝི་ཡར་ལབ་ན་འགྲིག་གི་རེད། དེ་ན་ང་ཚོ་མི་རིགས་ལབ་ཡ་ཅིག་དང་མི་གི་རིགས། ད་ང་ཚོ་ད་འཛམ་གླིང་ནང་ལོགས་ལ་ད་སུ་སེམས་ཅན་ཡིན་ན་སེམས་ཅན་རིགས་འདྲ་མི་འདྲ་ཡོད་ར། ད་ང་ཚོ་འགྲོ་བ་མིའི་རིགས་ཡིན་པའི་ཆ་ནས་ཧིའུ་མེན་རེས་ལབ་ན་འགྲིག་གི་རེད། དེ་ནས་ཤ་མདོག་ལབ་ཡོད་ར། ང་ཚོ་ད་འཛམ་གླིང་ནང་ལོགས་ལ་ཤ་མདོག་ད་མི་སོ་སོ་ཁ་ཤས་ཅིག་གི་གཟུགས་པོ་གི་ཨ་ནི་མདོག་དེ་ཚོ་ཡང་ཅིག་ནག་པོ་དང་ཁ་ཤས་དཀར་པོ། ཨ་ནི་ཡང་ཁ་ཤས་ད་དམར་པོ་འདྲ་བོ་དེ་ནས་ཡོང་གི་འདུག་འོ་དེ་ལ་ར་ཤ་མདོག་ཟེར་ན་ང་ཚོ་སི་ཀིན་ལབ་བཞིན་འདུག་སི་ཀིན་ལབ་ན་ང་ཚོ་ཤ་དེ་ལབ་པ་ར། ཀ་ལར་ཟེར་བ་ན་ཚོན་མདོག་བྱེད་ར། དེ་ནས་ང་ཚོ་དབུལ་ཕྱུག་ཟེར། དབུལ་ཟེར་དེ་སྐྱོ་པོ་ལབ་པ་རེད། ཕྱུག་ཟེར་ན་ང་ཚོ་ཕྱུག་པོ་བྱེད་ར། པུའར་ཨེན་ཌི་རིཆ་ལབ་ན་འགྲིག་ར། ཕྱུག་པོ་དེ། དེ་བྱས། དེ་ནས་སེ་པ་རེཊ་ལབ་ན་འགྲིག་རེད། ཨེ་པར་ཊ་ལབ་ན་ད་ང་ཚོ་དབྱེ་བ་ཕྱེ་བ་ཡོད་ར། ད་ཁོ་དེ་རེད་འདི་རེད། ཨ་ནི་གཅིག་གིས་ཁོ་མི་རིགས་འདི་ནས་རེད། ཨ་ནི་ཁོ་འདིའི་མི་རིགས་རེད་ཟེར་ང་ཚོ་དབྱེ་བ་ཕྱེ་ཞིག་འདུག་འོ་དེ་ག་རེ་ཟེར་ན་སེ་པ་རེཊ་ལབ་ན་འགྲིག་རེད། ཡང་མིན་ན་ཁ་ཁ་ལབ་ཤེས་ན་འགྲིག་གི་ད། དེ་ནས་ང་ཚོ་ཤ་སྟག་ལབ་ན་རེད། ཁོ་ན་ལབ་ན་རེད། འབའ་ཞིག་ལབ་ན་རེད། དེ་ཚང་མ་དོན་དག་གཅིག་པ། ཁ་སང་མིང་ཁ་ཁ་ཁ་བཏགས་མ་གཏོགས་འབད་བརྩོན་ཧུར་བརྩོན་ཨ་ནི་བརྩོན་འགྲུས་ཟེར་འདི་ཆ་ཚང་མིང་ཁ་ཁ་རེད་མ་གཏོགས་དོན་དག་གཅིག་པ་རེད་བ། དེ་ནང་བཞིན་གྱི་འདི་ནང་ལ་ཡང་ཤ་སྟག་ཁོ་ན་འབའ་ཞིག་འདི་ཚོ་ཚང་མ་ཨ་ནི་མིང་གཅིག་པ་རེད། མིང་ཁ་ཁ་ཙམ་མ་གཏོགས་དོན་དག་གཅིག་པ་ཞིག་ཡང་རེད་ཟེར་ར། དེ་ནས་ང་ཚོ་ཆ་བཞག་ན་ཨེ་ཀོར་ཌིང་ཊུ་ལབ་ར། ཨེ་ཀོར་ཌིང་ཊུ་མི། ཨེ་ཀོར་ཌིང་ཊུ་ཧིམ། ཁོ་ལ་ཆ་བཞག་ན་ཨ་ནི་ཁོ་དེ་ནས་དེ་འདྲ་ཅིག་རེད། ཅིག་ཅིག་རེད་ཟེར་འགྲེལ་བཤད་རྒྱག་ཡ་ཅིག་ར། དེ་ལ་ང་ཚོ་ག་ལབ་ར་ཟེར་བ་ན་ཨེ་ཀོར་ཌིང་ཊུ་མི་ཟེར་ར། དེ་ནས་ང་ཚོ་ཨང་ཀི་10པ་དེ་འདོད་པ། སོ་སོ་ལ་འདོད་པ་ཡོད་པ་ཝོན་ཊ་ལབ་ར། འདོད་པ་ཡོད་པ། མི་འདོད་པ་ཌོན་ཊ་ཝོན་ཊ་ལབ་ར། ང་ཚོ་མི་ཡིན་པ་ཡིན་ན་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། སེམས་ཅན་ཡིན་པ་ན་སེམས་ཅན་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་བ། ད་དེ་ནང་ཚིག་གལ་ཆེ་ཡ་འདྲ་བོ་དེ་དེ་འདྲས་ཅིག་རེད་ཟེར་ར། དེ་ནས་ང་ཚོ་ཁ་སང་གི་དེར་མ་འདུག་ཨ་ནི་མུ་མཐུད་ནས་འགྲོ་ཡིན་ར། ད་ཁ་སང་ང་ཚོ་ག་བ་བར་དུ་འགྲོ་ར་ཟེར་ན་ཨ་ནི་འདི་བར་དུ་བྱེད། ད་དེ་ནས་མར་ཤོག་གྲངས་19དེ་བྱེད་ར། ཤོག་གྲངས་19དེ་ནང་ལོགས་ག་རེ་ཟེར་ན་གཙོ་བོ་ང་རང་ཚོ་བོད་མི་རིགས་རེད་ཟེར་ར། ད་ང་རང་ཚོ་གཙོ་བོ་གི་གལ་ཆེ་ཤོས་དེ་ང་རང་ཚོ་ག་རེ་ལབ་པ་ཡིན་ན་བོད་མི་རིགས། མི་རིགས་ནང་ལོགས་ནས་མི་རིགས་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་ལབ་པ་ཡིན་ན་ཧིའུ་མེན་རེས་མང་པོ་ཡོད་པའི་ནང་ལོགས་ནས་ང་ཚོ་ག་རེ་ལབ་པ་ཡིན་ན་ཨ་ནི་བོད་མི་རིགས་ཤིག་རེད། ད་བོད་མི་རིགས་ཡིན་པ་ཡིན་ན་བོད་མི་རིགས་སོ་སོ་ཡིན་པའི་གི་ཨ་ནི་གཅིག་གི་ཁྱད་ཆོས་སྟོན་དགོས་པ་ཞིག་ཡོད་ར། ད་ཁེ་རེག་ཊར་བོད་མི་རིགས་ཡིན་པ་ན་བོད་མི་རིགས་ལ་ཁྱད་ཆོས་ག་རེ་ག་རེ་ཡོད་རེད་ཟེར། སོ་སོ་ལུང་པ་སོ་སོ་ལ་ཁྱད་ཆོས་དང་གཤིས་ཀ་གོམས་གཤིས་འདྲ་མི་འདྲ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་ར། ད་བོད་པ་མི་རིགས་ཡིན་པ་ཡིན་ན་ག་རེ་ཡོད་རེད་ལབ་ན་ང་རང་ཚོ་སོ་སོ་ལ། ང་རང་ཚོ་ལ་སོ་སོའི་མི་རིགས་ཀྱི་སྐད་དང་སོ་སོ་མི་རིགས་ཀྱི་ད་སྐད་ལེང་གུ་ཨེཇ་ར། སོ་སོ་སྐད་ད་བོད་སྐད་དང་། མི་རིགས་ཀྱི་སྐད་དང་གཤིས་ཀ་བཟང་པོའི་ཆ་ནས་མང་པོ་ཡོད་པ་རྣམས་ཟེར་ར། ད་བོད་པ་ཡིན་པ་ཡིན་ན་བོད་པའི་གི་གཤིས་ཀ་བཟང་པོ་ལབ་ན་ཡག་པོ་ལབ་ར། ད་ཁོ་དཔེར་ན་ང་རང་ཚོ་གཅིག་གི་གྲྭ་པ་ཡིན་པ་ཡིན་ན་ད་གྲྭ་པ་དེ་ཚོ་རྒྱུན་ལྡན་ནས་ཁོ་གཤིས་ཀ་ཡག་པོ་བྱས་པ་ཡིན་ན་མི་ཚང་མས་ཡིད་ཆེས་འདྲ་བོ་ཡོང་གི་འདུག་དཔེར་ན་ད་གཅིག་ང་ཚོ་ཕར་ཚུར་འགྲོ་བ་ཡིན་ན་གྲྭ་ཆས་ཅིག་གོན་མཁན་ཅིག་མཐོང་པ་ཡིན་ན་ཨོ་ད་ཁོ་གྲྭ་པ་རེད་ཤག་ཁོ་ལ་ཨ་ནི་ཡིད་ཆེས་བྱེད་རུང་གི་འདུག་ཟེར་ན་འདི་ལབ་ཀྱི་ཡོད་ར། འདི་ནང་བཞིན་གྱི་ཨ་ནི་བོད་པ་དེ་ཚོ་ཡིན་པ་ཡིན་ན་ཨོ་འདི་བོད་པ་རེད་ཤག་ཨ་ནི་ག་རེ་རེད་ཟེར་ན་ཁོ་ད་དཔེ་གཤིས་ཀ་ཡག་པོ་འདུག་ད་དཔེ་ཅིག་བོད་པ་ཡིན་པ་ཡིན་ན་ད་གཤིས་ཀ་བཟང་པོ་ཡོད་རེད་ཟེར་གི་དེ་འདྲའི་གི་ད་ལྟ་ཚུལ་བརྗོད་རོགས། ཨོ་འདི་ལ་ད་ང་ཚོ་གཤིས་ཀ་བཟང་པོའི་ཆ་མང་པོ་ཡོད་པ་རྣམས་ཨ་ནི་བརྗེད་མི་རུང་། ད་ང་རང་ཚོ་ནམ་རྒྱུན་སྔོན་མ་ནས་ད་ལྟའི་བར་དུ་ད་སོ་སོ་མི་རབས་རྒན་པ་ནས་ད་ལྟ་བར་དུ་ལ་མི་ཚང་མ་གཤིས་ཀ་བཟང་པོ་ཡོད་པ་ཡིན་ཙང་ག་དུས་ཡིན་པ་ཡིན་ན་ང་ཚོ་ས་ཆ་ག་བ་འགྲོ་བ་ཡིན་ན་རོ། ཨ་ནི་གཅིག་གི་སོ་སོ་ཡི་ཨ་ནི་གཤིས་ཀ་བཟང་པོ་ཡག་གི་ཆ་དེ་ཚོ་ཡོད་ར། དེ་ཚོ་ག་དུས་ཡིན་པ་ཡིན་ན་ཡང་བརྗེད་མི་རུང་ལ་རོ། ང་ཚོ་བརྗེད་མི་རུང་ལབ་ན་don't forget ལབ་ཡ་ཆོག་བརྗེད་པ་ཟེར་ད་ང་ཚོ་དྲན་པ་བརྗེད་པ་ལ་ད་བརྗེད་མི་རུང་། ངས་ཁ་སང་ཉི་མ་གཅིག་བྲིས་ཚར་ཡིན་ར། བརྗེད་མི་རུང་ར། ང་ཚོ don't forget ལབ་ཡ་ཆོག་ར། དྲན་པ་བརྗེད་པ། ད་don't forget དྲན་པ་བརྗེད་མི་རུང་ཟེར་བ། ང་ཚོས་དུས་རྟག་ཏུ། དུས་རྟག་ཏུ་ཟེར་བ་དེ་ཁ་སང་ང་ཚོ་རྒྱུན་དུ་ཟེར་ཅིག་འགྲོ་སོང་། འདི་དང་གི་དུས་རྟག་ཏུ་ཟེར་དེ་དོན་དག་གཅིག་པ། ང་ཚོས་དུས་རྟག་ཏུ་བོད་པ་ཡིན་བསམ་པའི་བསམ་བློ་དེ་ད་ག་དུས་ཡིན་པ་ནས་སོ་སོ་ད་ཕྱི་རྒྱལ་ལུང་པ་ཡིན་ན་རེད། ཨ་ནི་རྒྱ་གར་ད་ཕྱོགས་ག་བ་བསྡད་པ་ཡིན་ན་ཡང་ག་དུས་ཡིན་པ་ནས་སོ་སོའི་བསམ་བློའི་ནང་ལོགས་ལ་ག་རེ་ཡིན་པ་དེ་དྲན་པ་བརྗེད་རྒྱུ་ཡོད་མ་རེད། སོ་སོ་བོད་པ་ཡིན་བསམ་པའི་བསམ་བློ་དེ། ག་དུས་ཡིན་པ་ཡིན་ན་དེ་འདྲའི་གི་བསམ་བློ་དེ་ཨ་ནི་ཁྱེད་རང་ཚོ་གི་དྲན་པ་མ་བརྗེད་པ་དགོས། ད་བསམ་བློ་ཟེར་དེ་ཁ་སང་ཉི་མ་ང་ཚོ་ཐིང་ལབ་ཡ་དང་ཐོཊ་ལབ་ཡ་དང་མང་པོ་ཞིག་འགྲོ་སོང་། འོ་དེ་ཚོ་རེད། ད་དུང་བོད་པ་ཡིན་པ་ཙམ་མ་ཟད་པའི་ད་ང་ཚོ་ག་རེ་ལབ་ན་དེའི་ཐོག་ལ་དེའི་སྒང་ལ་ལབ་ར། ང་རང་ཚོ་མི་ཞིག་ཡིན་ཟེར་བ། ད་ང་ཚོ་སེམས་ཅན་གཞན་པ་དང་བསྡུར་བ་ཡིན་ན་ང་ཚོ་མི་ཞིག་རེད་བ། ག་རེ་ཟེར་ན་ང་ཚོ་བསམ་བློ་བཏང་ཤེས་ཡིན། འདི་བྱས་པ་ཡིན་ན་བདེ་བ་ཡོང་གི་ཡོད་པ། འདི་བྱས་ན་སྡུག་བསྔལ་ཡོང་གི་ཡོད་པ་དེ་ང་ཚོ་ཧ་གོ་ཐུབ་ཀྱི་ཡོད་ར། དཔེར་ན་ད་སེམས་ཅན་དེ་ཚོ་ཡིན་ན་དེ་འདྲའི་ཧ་གོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་ཐོག་ལ་ང་རང་ཚོ་མི་ཞིག་ཡིན། མི་ཟེར་བ་དེ་སུ་འདྲ་ཞིག་ཡིན་ན་ཡང་ད་མི་ག་འདྲས་ཅིག་ཡིན་པ་ཡིན་ན་རོ། མི་ཟེར་བ་དེ་ག་འདྲས་ཅིག་ཡིན་པ་ཡིན་ན་མིའི་རིགས་དང་ཨ་ནི་མིའི་ཤ་མདོག་དབུལ་ཕྱུག་གྲལ་རིམ་གྱི་དབྱེ་བ་མེད་པར། ད་ང་ཚོ་མི་ཞིག་ཡིན་པ་ཡིན་ཙང་ག་རེ་ཡོད་རེད་ལབ་པ་ཡིན་ན། གཅིག་གི་མི་ག་འདྲས་ཅིག་ཡིན་པ་ཡིན་ན་ར། ད་དཔེར་ན་བོད་པ། རྒྱ་གར། རྒྱ་མི། དབྱིན་ཇི་ག་འདྲས་ཅིག་ཡིན་ན་རེད། དེ་ནས་ཤ་མདོག་དཀར་པོ་ཡིན་ན་རེད། ནག་པོ་ཡིན་ན་རེད། ག་འདྲས་ཡིན་པ་ཡིན་ན་རེད། རྒྱུ་ཕྱུག་པོ་ཡིན་ན་རེད། ཨ་ནི་སྐྱོ་པོ་ཡིན་ན་རེད། གང་ལྟར་དེ་འདྲས་ཀྱི་བང་རིམ་གྱི་དབྱེ་བ་ཞིག་ར། ད་ང་ཚོ་སྤྱི་ཚོགས་ནང་ཡོང་སྡོད་དགོས་ར། མི་རིགས་ཀྱི་དབྱེ་བ། ཨ་ནི་གཅིག་གི་ཤ་མདོག་གི་དབྱེ་བ། ཨ་ནི་དབུལ་ཕྱུག་གི་དབྱེ་བ་མང་པོ་ཡོང་གི་ཡོད་ར། དེ་འདྲའི་གི་དབྱེ་བ་དེ་ཚོ་ཨ་ནི་ང་ཚོ་མ་བྱས་པར་དབྱེ་བ་མེད་པར། དེ་ཚོ་གི་དབྱེ་བ་མ་བྱས་པར་ད་ང་ཚོ་ཁ་ཁ་བྱས་ཀྱི་ར། དེ་འདྲའི་གི་དབྱེ་བ་མ་བྱས་པར་ཨ་ནི་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ང་ཚོ་མི་ཚང་མ་བདེ་བ་འདོད་པ་དང་། མི་ཚང་མ་བདེ་བ་ར། ང་ཚོ་ཧེ་པི་ནེ་སི་ལབ་ཡ་ཅིག་ཁ་སང་ཉི་མ་འགྲོ་ས་ར། བདེ་བ། ཧེ་པི་ནེ་སི། མི་ཚང་མ་བདེ་བ་འདོད་པ་དང་། མི་ཚང་མ་བདེ་བ་འདོད་པ་དང་ཨ་ནི་སྡུག་བསྔལ། ཁ་སང་ཉི་མ་སྡུག་ལབ་ཡ་དེ་རེད་བ། སྡུག་བསྔལ་མི་འདོད་པ་ཤ་སྟག་རེད། སྡུག་བསྔལ་མི་འདོད་པ་ཁོ་ན་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ལ། ད་གང་ལྟར་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་ནང་ལ་ཁྱེད་རང་ཚོ་ཀློག་མྱོང་ཡོད་པ་ཡིན་ན། ཨ་ནི་དེ་འདྲ་བརྗོད། Basically, all sentient beings want happiness and do not want suffering. གཞི་རྩའི་ཆ་ནས་ང་ཚོ་འགྲོ་བ་མི་ཆ་ཚང་ཨ་ནི་ག་རེ་ལབ་པ་ཡིན་ན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་བ། ང་ཚོ་ཤ་མདོག་མ་འདྲ་བ་ཙམ་དང་ཨ་ནི་གཤིས་ཀ་མ་འདྲ་བ་ཙམ། ཨ་ནི་དབུལ་ཕྱུག་ཙམ་འདི་གི་ཁྱད་པར་མ་གཏོགས་པའི་ཨ་ནི་གཞི་རྩའི་ཆ་ནས་རོ། བེ་སི་ཀ་ལི་ཨ་ནི་ང་ཚོ་གཞི་རྩའི་ཆ་ནས་ང་ཚོ་ཚང་མ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ག་རེ་འདོད་ཀྱི་ཡོད་ལབ་ན། ཝོནཊ། ཝོནཊ་ལབ་ན་འདོད་པ་རེད། ག་རེ་འདོད་ཀྱི་ཡོད་རེད་ལབ་ན། ཧེ་པི་ནེ་སི། སོ་སོ་ལ་སྐྱིད་པོ་དགོས་ཀྱི་ཡོད་རེད། Do not want suffering. ཨ་ནི་ང་ཚོ་ལ་སྡུག་བསྔལ་དགོས་ཀྱི་ཡོད་མ་རེད། འདི་ཚོ་ཚང་མ་ང་ཚོ་གཅིག་པ་རེད། འདིའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་མི་རིགས་ཀྱི་དབྱེ་འབྱེད་བྱེད། ཨ་ནི་དབུལ་ཕྱུག་གི་དབྱེ་འབྱེད། ཤ་མདོག་གི་དབྱེ་འབྱེད། དབྱེ་བ་བྱེད་ཀྱི་ར། ཁོ་ལུང་པ་འདི་ནས་རེད། ང་ལུང་པ་འདི་ནས་ཡིན། ཁོ་ཕ་ཕྱོགས་ནས་རེད། ཨ་ནི་དེ་འདི་ནས་རེད། ཨ་ནི་ཁོ་སྐྱོ་པོ་རེད། ཁོ་ཕྱུག་པོ་རེད་ཟེར་དང་། དེ་འདྲའི་གི་དབྱེ་བ་དེ་ང་ཚོ་ག་དུས་ཡིན་ན་ཡང་བྱེད་རྒྱུ། དབྱེ་བ་བྱེད་རྒྱུ་ཡོད་མ་རེད། ག་རེ་ལབ་པ་ཡིན་ན་ང་ཚོ་ཚང་མ་ཨ་ནི་འདྲ་མཉམ་རེད། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ། ད་ང་ཚོ་འགྲོ་བ་མི་ཙམ་མ་ཟད་པའི་ཐ་ན་སེམས་ཅན་ཡིན། ད་ང་རང་ཚོ་ཉེ་འཁོར་ལ་ཡོད་པའི་ཁྱི་ཞི་མི་ད་ཆ་ཚང་ག་རེ་ལབ་ན། མདོར་བསྡུས་ནས་བཤད་པ་ཡིན་ན་ཆ་ཚང་ཨ་ནི་བདེ་བ་འདོད་པ་དང་། ཨ་ནི་སྐྱིད་པོ་འདོད་མཁན་དང་ཨ་ནི་སྡུག་པོ་མི་འདོད་མཁན་རྐྱང་རྐྱང་རེད། བྱས་ཙང་ང་ཚོ་འདི་ཚོ་ཡིན་པ་ཡིན་ན་ད་ཆ་ཚང་གི་འདྲ་མཉམ་གྱི་བསམ་བློ་བཏང་པ་དེ་དཔེ་གལ་ཆེན་པོ་རེད། ར། ད་ཁྱེད་རང་ཚོ་དཔེར་ན་ཁྱེད་རང་ཚོ་ཕྲུ་གུ་ཚོ་ལ་ཆ་བཞག་པ་ཡིན་ན། ཁྱེད་རང་ཚོ་ད་སློབ་ཕྲུག་ཡོད་ར། སི་ཊུ་ཌེན་ཊི། ཁྱེད་རང་ཚོ་ལ་ཆ་བཞག་ན། According to ཁྱེད་རང་ཚོ་ལ་དཔེ་བཞག་པ་ཡིན་ན་ལབ་ན་གོ་ན་འགྲིག་ར། ཁྱེད་རང་ཚོ་ལ་ཆ་བཞག་ན་དགེ་རྒན་སོ་སོ་གི་ད་ཤག་དགེ་རྒན་ཡིན་ན་རེད། ནམ་རྒྱུན་འཛིན་གྲྭའི་དགེ་རྒན་ཡིན་ན་རེད། དེ་ནས་སོ་སོ་གི་ནང་གི་ཕ་མ་ད་པཱ་ལགས་དང་ཨ་མ་ལགས་བྱས། ཁོང་ཚོ་ལྟ་བུའི་ཟེར་ར། ཁོང་ཚོ་ལྟ་བུའི་གི་ཁྱེད་རང་ཚོ་ལ་བྱམས་པོ་བྱེད་མཁན་བྱུང་ན། བྱམས་པོ་ཟེར་དེ་ང་ཚོ་ཁ་སང་འགྲོ་ཡིན་པ། ཀེར། བྱམས་པོ་བྱེད་མཁན་བྱུང་ན་སོ་སོའི་སེམས་ལ་ཟེར། ད་ང་ཚོ་སེམས་ལ་མའིན་ཌི་བྱས། སོ་སོའི་སེམས་ལ་ག་རེ་ཡོང་གི་ཡོད་ལབ་ན་དགའ་པོ་ལབ་ར། ང་ཚོ་དགའ་པོ། ནམ་རྒྱུན་ང་ཚོ་དགའ་པོ་ད་མང་པོ་ཡོད་རེད། གླེཌ་ལབ་ཡ་དང་ཧེ་པི་ལབ་ཡ་དང་། ད་དེ་ཚོ། ད་སོ་སོའི་སེམས་ལ་དགའ་པོ་ཡོང་བ་དང་། ད་མི་གཞན་པ་ཅིག་གིས་ཕྲུ་གུ་ཁྱེད་རང་ཚོ་ལ་ཆ་བཞག་པ་ཡིན་ན་ཡང་དགེ་རྒན་དང་ཕ་མ་དེ་ཚོ་གིས་ཨ་ནི་བྱམས་པོ་བྱས་པ་ཡིན་ན་ཨ་ནི་སོ་སོ་གི་སེམས་ནང་ག་རེ་ཡོང་གི་རེད་ཟེར་ན། feeling happy ར། ཨ་ནི་སྐྱིད་པོ་དགའ་པོ་ཡོང་བ་དང་། ཨ་ནི་གདོང་གི་འཛུམ་བསྟན་ནས། ཨ་ནི་གདོང་གི་འཛུམ་ལ་ར། འཛུམ་ཟེར་ཏེ་ང་ཚོ། འཛུམ་ཟེར་ཏེ་སི་མའིལ་ལ་ར། སི་མའིལ་བྱེད། ཨ་ནི། འཛུམ་བསྟན་ནས་སི་མའིལ་བསྟན་པ་ཟེར་ཏེ་ང་ཚོ་ནོར་ས་ལ་བཏང་ན་བསྟན་རེད་ད། སི་མའིལ་ལ་རེད། སི་མའིལ་བྱས་ལ་བསྟན་པ། བསྟན་པ་ཟེར་ཏེ་ང་ཚོ་ཤོ་འདྲ་བོ་ཅིག་བྱས་ནས་རོ་མ་བསྟན་པ། ཤོ་ཝིང་སི་མའིལ་ལ་ད་ང་ཚོ་སི་མའིལ་དུ་བསྟན་པ་བྱས། དེ་འདྲའི་གི་ཁྱེད་རང་ཚོ་ལ་ཁ་སང་ནང་གི་ཕ་མ་ལྟ་བུའི་བྱམས་པོ་བྱེད་མཁན་བྱུང་ན་སོ་སོའི་སེམས་ལ་དགའ་པོ་དང་། ད་སོ་སོར་རྔན་པ་སྤྲོད་མཁན་ཞིག་དང་། ད་སོ་སོ་ལ་རྔན་པ། རྔན་པ་ལབ་ན་ང་ཚོ་གིཕ་ལབ་ཡ་ཅིག་ར། ད་སོ་སོ་གཅིག་གི་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་དེ་ལ་བབ་པའི་ཡང་སོ་སོ་ལ་རི་ཛལ་ཐོན་ཡ་དང་། རི་ཛལ་ཡག་པོ་ཡོང་བ་ཡིན་ན། གྲུབ་འབྲས་ཡག་པོ་ཡོང་བ་ཡིན་ན་སོ་སོ་ལ་གིཕ་སྤྲད་ཡ་ཅིག་ར། གིཕ། རྔན་པ་ལབ་ར། འོ་དེ་འདྲའི་གི་ཨ་ནི་སོ་སོ་ལ་བྱམས་པོ་བྱེད་མཁན་དང་རྔན་པ་སྤྲད་མཁན་ཅིག་དང་ཨ་ནི་གཅིག་གི་བསླབ་བྱ་བཟང་པོ་དང་སོ་སོ་ལ་ཨེ་ཌི་ཝའི་སི་ར་དེ་འདྲའི་བྱེད་རྒྱུ་ཡོད་མ་རེད། སོ་སོ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་སོ་སོ་ལ་ཕན་པ་མ་ཟད་སོ་སོ་རྒྱལ་ཁབ་སོ་སོ་མི་རིགས་སོ་སོ་ལ་ཡང་སྐྱིད་པོ་ཡོང་གི་རེད་ཟེར་དེ་འདྲའི་གི་ཨ་ནི་བསླབ་བྱ་བཟང་པོ་དེ་འདྲ་བྱེད། ཨ་ནི་ག་དུས་ཡིན་པ་ན་ཨ་ནི་བསླབ་བྱ་བཟང་པོ་བཟང་དུ་བྱས་པ་མ་ཟད་པའི་གདོང་གི་འཛུམ་དེ་ནས་ཟེར་བ་གདོང་ནས་མ་ར་ང་ཚོ་ཕེ་སི་ནས་ཨ་ནི་སི་མའིལ་ང་ཚོ་སི་མའིལ་ལ་ར་གདོང་གི་འཛུམ་ཨ་ནི་སི་མའིལ་མ་ཤོ་ཝིང་བྱས་ནས་ར་མི་ལ་མ་སྟོན་མཁན་དེ་འདྲའི་བྱུང་པ་ཡིན་ན་ག་རེ་བྱེད་ར་ས་ང་རང་ཚོ་ཚང་མ་སྐྱིད་པོ་དང་སློབ་ཕྲུག་ང་རང་ཚོ་ཚང་མ་ག་རེ་ཡོང་གི་རེད་ཟེར་ན་སེམས་ནང་ལ་སྐྱིད་པོ་དང་ཨ་ནི་དུས་དགའ་པོ་ཡོང་གི་ཡོད་རེད་ཟེར་ར་ཧེ་པི་ར་ཨིན་ཇོའི་ལ་ར་ད་དེ་འདྲའི་འདྲ་བོ་ཞིག་ཡོང་གི་ཡོད་རེད། དེ་བཞིན་དུ་སོ་སོས་ཀྱང་ད་སོ་སོ་མི་གཞན་པ་གིས་སོ་སོ་ལ་བྱམས་པོ་དང་རྔན་པ་སྤྲད་མཁན་གདོང་གི་འཛུམ་མདངས་དེ་འདྲ་སྐྱིད་པོ་ཡོང་བ་ནང་བཞིན་གྱི་ཨ་ནི་ང་ཚོ་ཡིན་པ་ཡིན་ན་ཡང་སོ་སོས་ཀྱང་དེ་བཞིན་དུ་ལ་ར། སོ་སོས་ཀྱང་མི་ལ་ཕར་བརྩེ་བ་བྱེད་ས་མི་གཞན་པ་ལ་ཕར་ཨ་ནི་བརྩེ་བ་ལ་ཡ་བྱས་ན་ང་ཚོ། ཨ་ནི་བརྩེ་བ་དེ་ལ་ཚིག་མང་པོ་ཡོད་ར། ལོབ་འདྲ་བོ་བྱས་དེ་ནི་ཨེ་ཕེག་ཤན་ལ་ཡ་ཚིག་དེ་ལས་ར། ད་ནམ་རྒྱུན་ང་ཚོ་བརྩེ་བ་བྱས་དུས་སུ་མང་ཆེ་བ་ཅིག་ང་ཚོ་ག་ཚོད་ར་བརྩེ་བ་བྱས་ཏེ་སོ་སོ་ལ་ཕན་ཐོགས་ན་སོ་སོ་ལ་ཕན་ཐོགས་འདིའི་རྒྱུ་མཚན་དེ་ནི་ཕར་བརྩེ་བ་བྱས་ཡོད་ར། ད་དཔེར་ན་ང་ཡི་རོགས་པ་ཅིག་གིས་ང་ལ་ཡག་པོ་བྱེད་ཀྱི་འདིའི་རྒྱུ་མཚན་དེ་ནི་ཕར་རོགས་པ་བྱས་ཡོད་འདི་གཅིག་པུ་ར། ད་སྤྱིར་བཏང་དངོས་གནས་དྲང་གནས་ཀྱི་ཨ་ནི་བརྩེ་བ་ཟེར་བ་དེ་ང་ཚོ་སོ་སོ་ལ་ཡག་པོ་ཡོད་ཡག་པོ་བྱས་མ་བྱས་ལ་མ་ལྟོས་པར་དཔེར་ན་ཁྱི་འདྲ་བོ་བྱས་ན་ཕར་ཁ་ལག་སྤྲད་ན་ང་ཚོ་ལ་ཡག་པོ་ཟེར་དམིགས་བསལ་གལ་ཆེ་ཡོད་མ་རེད། ཡིན་པ་ཡིན་ན་མི་ཕར་ཕྱོགས་ཅིག་ལ་ཨ་ནི་ཕན་གྱི་ཡོད་ར། དེ་འདི་ཚོ་ཡང་ཨ་ནི་བརྩེ་བ་དངོས་གནས་དེ་འདི་ཚོ་ཨ་ནི་བརྩེ་བ་དངོས་གནས་དེ་ཆགས་ཀྱི་ཡོད་ར། གང་ལྟར་ཕར་ག་ཚོད་ཡག་པོ་བྱེད་པ་དེ་མཐའ་མ་སོ་སོ་ལ་ཅིག་ཡག་པོ་བྱེད་ཀྱི་བསམ་པའི་བསམ་བློ་དེ་མེད་པ་ཐོག་ནས་ཨ་ནི་ཕར་ཡག་པོ་བྱེད་ཀྱི་ཡོད་ར། ཨ་ནི་དེ་ལ་ང་ཚོ་ཨེ་ཕེག་ཤན་ལབ་ཡ་དང་ཨ་ནི་འདི་ཚོ་བརྩེ་བ་དེ་དངོས་གནས་ཆགས་ཀྱི་ཡོད་རེད། བྱས་ཙང་ག་ལབ་དགོས་རེད་ཟེར་བ་ཡིན་ན། དགའ་པོ་ཡོང་དེ་བཞིན་དུ་སོ་སོའི་མི་ལ་ཕར་བརྩེ་བ་བྱེད། མི་ལ་ཕར་ཡག་པོ་བྱེད། ད་བརྩེ་བ་བྱེད་ཟེར་ཡག་པོ་བྱེད་ལབ་ན་གོ་ན་འགྲིག་ར། ཕར་བརྩེ་བ་བྱེད། ཨ་ནི་འཇམ་པོ་བྱེད། མི་ཕར་ཕྱོགས་དེ་ལ་སྐྱོ་པོ་ཅིག་ཡིན་པ་ཡིན་ན་དེ་ལ་ཅིག་བརྙས་བཅོས་མ་བཏང་བྱས་ནས་ཅིག་ཡག་པོ་བྱེད། ད་མི་ཅིག་རྒན་གོག་འདྲ་བོ་དང་ད་མི་ནད་པ་འདྲ་བོ་དང་ད་དེ་ཚོ་ལ་སོ་སོ་གིས་ཡག་པོ་བྱེད་ན་ར། འོ་དེ་ཚོ་བྱེད་དང་ཨ་ནི་འདི་དགའ་པོ་བྱེད་ན་མི་གཞན་ཡང་ཨ་ནི་དེ་འདྲས་བྱས་པ་ཡིན་ན་མི་གཞན་པ་ལ་དེ་འདྲས་བྱས་པ་ཡིན་ན་ཨ་ནི་མི་ཕ་རོལ་པོ་དེ་ག་རེ་ཡོང་གི་རེད་ཟེར་ན་ཨ་ནི་དགའ་པོ་ཡོང་གི་ཡོད་རེད། དགའ་པོ་ཡོང་པ་ཡིན་ན་སོ་སོ་ལ་ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་སོ་སོ་དགེ་བ་བསགས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་ཕན་ཐོགས་ཡོང་གི་ཡོད་རེད། ཨ་ནི་འཇིག་རྟེན་མིའི་འགྲོ་སྟངས་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི་འདི་ཚོ་ཚང་མ་ག་རེ་ཟེར་ན་ང་ཚོ་ཀེ་རེག་ཊར་ལ་སྤྱོད་པ་ཡག་པོ་རེད། ལྷག་པར་དུ་ང་ཚོ་གྲྭ་པ་ཞིག་ཡིན་པའི་ཆ་ནས་ཡང་འདི་ཚོ་ད་བྱེད་འོས་པ་བྱེད་དགོས་པ་ཞིག་རེད་བ། ད་མི་གཞན་པ་ལ་ཅིག་འཇམ་པོ་བྱས་དང་མི་གཞན་པ་ལ་ད་རོགས་པ་བྱས་དེ་ཚོ་ང་ཚོ་གྲྭ་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོ་འགན་ཆེན་པོ་ཞིག་ཡོད་རེད། དེ་ཙང་འོ་འདི་ལ་གི་འཇམ་པོ་དང་འཇམ་པོ་བྱེད་དགའ་པོ་བྱས་ན་མི་གཞན་དགའ་པོ་ཡོང་གི་ཡོད་རེད། དེ་ནས་ང་རང་ཚོས་མི་ཡི་སྤྱི་ཚོགས་ནང་ལ་དུས་ནམ་ཡང་བརྗེད་མི་རུང་བ་དང་། ད་ང་ཚོ་འགྲོ་བ་མི་གི་སྤྱི་ཚོགས་ནང་ལ་དུས་འཚོ་བ་སྐྱེལ་བསྡད་ཀྱི་ཡོད་པ་ཡིན་ཙང་ད་ང་ཚོ་སྤྱི་ཚོགས་འདྲ་མ་ནས་ར་སོ་སའི་ཊི་ལབ་ན་རེད། ཀོ་མུ་ནི་ཊི་ལབ་ར་མི་ཡི་སྤྱི་ཚོགས། ཨ་ནི་ཡང་ཁོ་རང་ཚོ་སེམས་ཅན་ཁོ་རང་ཚོ་ཡིན་ན་ཡང་ཁོ་རང་ཚོ་འཚོ་བ་སྐྱེལ་སྟངས་དེ་དང་མ་འདྲ་མང་པོ་ཞིག་རེད། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་མིའི་སྤྱི་ཚོགས་ནང་ལོགས་ལ་འཚོ་བ་སྐྱེལ་གྱི་ཡོད་རེད། བྱས་ཙང་ང་ཚོ་དུས་ནམ་ཡང་ལབ་ཀྱི་ར། ནེ་ཝར་ལབ་ཀྱི་ར། ནེ་ཝར་ལབ་དུས་ནམ་ཡང་ལབ་ཀྱི་ར། ང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལ་ནམ་ཡང་ནེ་ཝར་གིབ་ཨབ་ལབ་ཀྱི་ར། ངས་ནམ་ཡང་སེམས་ཤུགས་མ་ཆག་ཟེར་གྱི་ར། བྱས་ཙང་ནམ་ཡང་། དཔེར་ན། I never forget your advice ལབ་ར། ང་ཁྱེད་རང་གི་བསླབ་བྱ་དེ་ནམ་ཡང་དྲན་པ་བརྗེད་ཀྱི་མེད་ལོ། འོ་དེ་ལ་འོ་ར་ནམ་ཡང་། བྱས་ཙང་ང་ཚོ་མིའི་སྤྱི་ཚོགས་ནང་ལ་དུས་ནམ་ཡང་ག་དུས་ཡིན་ན་ཡང་བརྗེད་མི་རུང་བ་དེ་སེམས་ནང་ལ་ཉར་དགོས་ཡ་དེ་ཨ་ནི་ག་རེ་རེད་ལབ་པ་ཡིན་ན་ང་ཚོས་གལ་ཆེན་པོ་བྱེད་དགོས་པ་དེ་གང་ཡིན་ཞེ་ན། གལ་ཆེན་པོ་ཟེར་དེ་ཁ་སང་ང་ཚོ་ཨིམ་པོར་ཊེན་ཊི་ལབ་ཡོད་ར། གལ་ཆེན་པོ་བྱེད་དགོས་པ་དེ་གང་ཡིན་ཞེ་ན་དེ་ག་རེ་རེད་ལབ་པ་ཡིན་ན་སེམས་བཟང་པོ་བྱེད་རྒྱུ་དེ་རེད་ཟེར་བ། སེམས་པ་བཟང་པོ། སེམས་པ་བཟང་པོ་ཟེར་ར་ཧ་གོ་ར་ཁ་སང་ང་ཚོ། ཀའིན་ཌི་ལབ་ན་འགྲིག་ར། སེམས་པ་བཟང་པོ་འདྲ། ད་ང་ཚོ་ཀའིན་ཌི་ནེ་སི་ལབ་ཤེས་ན་འགྲིག་ར། ད་དེ་འདྲའི་རོ་ཅིག་བྱས་ཏེ་སེམས་པ་བཟང་པོ་ཞིག་བྱས་ཙང་། བྱེད་དགོས་དེ་གང་ཡིན་ཞེ་ན་སེམས་པ་བཟང་པོ་བྱེད་རྒྱུ་དེ་རེད་ར། ད་ང་ཚོ་མི་ཚེའི་ནང་གི་སྙིང་པོ་གཙོ་བོ་དེ་ད་ཁ་སང་བཀའ་སློབ་ཀྱི་ནང་ལོགས་ནས་ད་རྡོག་རྡོག་འདྲ་བོ་དེ་ག་རེ་ལབ་པ་ན་ད་ང་ཚོ་ད་ལས་ཀ་བྱེད་དགོས་རེད། སློབ་སྦྱོང་བྱེད་དགོས་རེད། མང་པོ་ཅིག་མི་ཚེའི་ནང་ལ་བརྒྱུད་རིམ་མང་པོ་ཞིག་འགྲོ་གི་ཡོད་རེད་དེ། ལྷག་པར་དུ་འདི་ནང་ལོགས་ད་སྙིང་པོ་འདྲ་བོ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ང་ཚོ་མིའི་སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་བསྡད་ཀྱི་ཡོད་པ་ཡིན་ཙང་གལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་ང་ཚོ་ཆ་ཚང་གིས་སེམས་པ་བཟང་པོ་བྱེད་རྒྱུ་དེ་རེད་ཟེར་བ། སེམས་པ་བཟང་པོ་བྱེད་རྒྱུ་དེ་རེད། འོ་འདི་བྱས་དེ་ནས། སོ་སོའི་མི་ཚེའི་ཐོག་མར་འགོ་བཙུགས་པ་དེ། ད་ང་ཚོ་ཐོག་མར་ང་ཚོ་མི་ཚེ་འདི་འགོ་བཙུགས་ཡོད་ར། ད་ཐོག་མར་ཟེར་ན་ཕར་སི་ཊི་ལབ་བྱས་ན་འགྲིག་པ་ར། ཕར་སི་ཊི་བྱས། ཡང་མིན་ཨི་ནི་ཤི་ལི་ལབ་ཡ་བྱས་ད་མི་ཚེ་འདི་ཏག་ཏག་ང་ཚོ་ཏག་ཏག་རེད་གི་མེད་ཧ། ཨི་ནི་ཤི་ལི་ལབ་ཡོད་ར། ཐོག་མར་ལབ་ཡ་བྱས་ར། ད་ང་ཚོ་ཐོག་མར་ང་ཚོ་མི་ཚེ་འདི་འགོ་བཙུགས་པའི་སྐབས་ལ་ཟེར་བ། མི་ཚེ་འདི་འགོ་བཙུགས་དུས་ཟེར་ན། སི་ཊར་ཊི་ལབ་ན་འགྲིག་གོ་ར། ང་ཚོ་འགོ་བཙུགས་དུས། ང་ཚོ་ཁ་སང་བྲིས་ཚར་ཡིན་པ་བི་གིན་ལབ་ཡ་དེ། བི་གིན། ད་ང་ཚོ་མི་ཚེ་ཐོག་མར་ཨ་ནི་འདུག་འགོ་བཙུགས་པའི་སྐབས་ལ། འགོ་བཙུགས་པ་ལབ་ན་སུ་རུ་ལབ་ཡ། ད་རྒྱ་གར་ནས་སུ་རུ་དེ་ནས་ཀམ་ལས་ཀ་དེ་ནས་འགོ་བཙུགས་དུས་ལབ་ར། བྱས་ཙང་ང་ཚོ་སོ་སོའི་མི་ཚེ་གི་ཐོག་མར་ཨ་ནི་འགོ་བཙུགས་དུས་ག་རེ་བྱས་རེད་ཟེར་ན། ཕ་མའི་བྱམས་བརྩེའི་འོག་ནས་ཨ་ནི་ང་ཚོ་འཚར་ལོངས་བྱུང་བ་རེད། ད་ང་ཚོ་ཕ་མ་ཐོག་མ་ང་ཚོ་མ་ཡི་མངལ་ནས་ད་ང་ཚོ་མ་ཡི་དུས་གྲོད་ཁོག་ནས་མ་ད་མ་སྐྱེས་པ་ནས་བཟུང་ལ་ར། ད་དེ་སྐྱེས་པ་ནས་བཟུང་ཨ་ནི་ང་ཚོ་ག་རེ་ཡོད་ལབ་པ་ཡིན་ན། ག་འདྲས་བྱས་ནས་འཚར་ལོངས་བྱུང་ཡོད་རེད་ལབ་ན། ཨ་མའི་གི་བྱམས་བརྩེ་རེད་བ། ཨ་མའི་གི་ཀེར་ལབ་ར། ང་ཚོ་བྱམས་བརྩེ་བྱས་དེ་འདྲའི་གི་འོག་ནས་ཨ་ནི་ང་ཚོ་ག་རེ་ཟེར་ན་ཡ་གྷོ་རོ་ཝིང་ཨབ་འཚར་ལོངས་བྱུང་བཞག་པ་ཅིག་རེད། འཚར་ལོངས་བྱུང་བ་རེད་དོ། ཡ་སྐྱེ་བ་ཅིག་རེད་ལ། ད་འཚར་ལོངས་ལབ་ན་ཆེ་རུ་ཆེ་རུ་འགྲོ་བའི་དོན་དག་གོ་ན་འགྲིག་ལོ། འཚར་ལོངས་ལབ་དེ་འཚར་ལོངས་བྱུང་བ་ལབ་དེ་གྷོ་རོ་ཨབ་ཡང་མིན་གྷོ་རོ་ཝིང་ཨབ་ལབ་བྱས་ན་འགྲིག་གྷོ་རོ་ཨབ་ལབ་ན་གྷོ་རོ་ལབ་ན་ཡར་སྐྱེ་བ་ལབ་ལ། ད་ང་ཚོ་ཅ་ལག་ཡིན་ན་ད་ཅ་ལག་ཟེར་ན་ད་ང་ཚོ་ཟ་ཡའི་རིགས་ཡིན་ན་རེད། ག་འདྲ་ཡིན་ན་དང་པོ་ཆུང་ཆུང་ཅིག་ནས་ཡར་ཆེན་པོ་ཆགས་ཡོད་མཁན་ཡོད་རེད་བ། དེ་ནང་བཞིན་གྱི་ང་ཚོ་ཡིན་པ་ཡིན་ན་ཐོག་མ་ཆུང་ཆུང་ནས་གོམ་པ་རྒྱག་མ་ཤེས་པའི་སྐབས་ནས་ཡར་ཆེན་པོ་ཆགས་ཆགས་བར་དུ་ལ་ཨ་ནི་ཨ་མའི་གི་དུས་ཀེར་ལབ་ར། བྱམས་བརྩེ། ཨ་མའི་གི་ཨ་ནི་དུས་ཕིཡར་ལབ་ར། ཨ་མའི་གི་བརྩེ་བ་དེ་འདྲའི་གི་ཐོག་ནས་ང་ཚོ་ཨ་ནི་ཡར་ཆེན་པོ་ཆགས་ཀྱི་རྐྱང་རྐྱང་རེད། འོ་འདི་བར་དུ་བྱས། དེ་རིང་གི་ཨ་ནི་སློབ་ཚན་ནི་འདི་བར་དུ་བཞག་ངེས་ར། ཨ་ནི་རྣམ་པ་ཚོས་ཀྱི་འདི་ཚིག་དེ་ཚོ་ཡག་པོ་ཅིག་མར་ཀློག་ར། ཨ་ནི་གལ་སྲིད་ཡང་གསལ་པོ་མ་མཐོང་བ་དང་མགོ་མ་ཚོས་རྒྱུ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཡུ་ཊུབ་གི་འདི་བ་ལ་ཀོ་མེན་ཊི་འབྲི་ས་ཡོད། འདི་ནང་འབྲི་རོགས་བྱེད་ཞུ་ཡིན་ར། འོ་ཡ་ནི་ཐུགས་རྗེ་གནང་།